ལྷན་རྒྱས་སྐུ་ཁམས་བཟང་། ང་བདེ་སྐྱིད་སྒྲོལ་མ་ཡིན། ད་རེས་ཀྱི་མཛད་པ་འདི་ནང་ལ་ཡང་བིལ་སེལ་གྱི་མིག་ཁྲིམས་འདི་ལ་ཡང་ཆ་བཞག་བྱས་གོ་རིམ་ལས་སླ་པོ་ནས་བྱས་ལས་ཁག་ཆེ་ཚོས་གཞི་གཅིག་ནས་བྱས་བཞི་བར་ག་འདྲས་བྱས་མིག་ཁྲིམས་འདི་བེད་སྤྱོད་བྱེད་དགོས་མེད་འོ་འདི་གཅིག་ལབ་ཀྱི་ཡིན། ཨང་དང་པོ་ཚོས་གཞི་གཅིག་བེད་སྤྱོད་བྱེད་དུས་ཙམ་པ་ལག་རྩལ་གལ་ཆེ་ཞིག་དགོས་མ་རེད། ཡིན་ན་ཡིན་གཅིག་མིན་གཅིག་ཡིད་གཟབ་བྱེད་དགོས་ཡ་དེ་ག་རེ་ཟེར་ན། ཁྱེད་རང་གིས་ཚོས་གཞི་དཔེ་ཆ་བཞག་ན་ཨ་འདྲས་བཟོ་འདྲ་དང་དཀར་པོ་འོད་རྒྱབ་མཁན་འདྲ་མིག་ཆ་ཚང་ལ་ཡང་བྱུག་པ་ཆ་བཞག་ན་ཨ་ནི་རང་གི་མིག་སྤྱང་ཀྱོག་འདྲ་བཟོ་ཞིག་མཐོང་གི་རེད། བེད་སྤྱོད་བྱེད་ཐུབ་ཡག་སྟར་ཁ་ལ་བཟོ་འདྲ་ང་ཚོ་གི་ཉི་ཟེར་བཟོ་འདྲ་ཞོག་ཁོག་བཟོ་འདྲ་རྡོའི་ཟེགས་མ་ཨ་འདྲས་བཟོ་འདྲ་ཚོས་གཞི་འདི་གའི་སྒང་ག་མིག་གི་སྒྲིག་ག་ཆ་ཚང་ནང་ལོགས་ལ་ཡང་ཚོས་གཞི་གཅིག་གཅིག་པོ་བེད་སྤྱོད་བྱས་བྱས་གནང་ན་འགྲིག་གི་རེད། ཚོས་གཞི་གཅིག་བྲིས་སྟངས་འོ་འདྲ། ངས་མིག་གཅིག་སྒང་ལ་ང་ཚོའི་གི་ཉི་ཟེར་དང་མིག་གཅིག་སྒང་ལ་ང་ཚོའི་གི་ཞོག་ཁོག་ཚ་ཚ་བཏང་ཡིན། ཉི་ཟེར་དེ་འོད་རྒྱབ་མགྱོགས་སོང་ཙང་ཁྱེད་རང་གིས་ཁ་ཐུག་ལག་པས་འདི། མིག་གི་སྒྲིག་གའི་ནང་ལ་ཡང་ཁྱེད་རང་སློབ་གྲྭ་དང་ལས་ཀར་འགྲོ་མཁན་ཡིན་པ་ཆ་བཞག་ན་འོད་དེ་ག་ཟིག་གི་ཏག་ཏག་བྱེད་དགོས་རེད། འོད་དེ་ལས་ཚ་དགོས་ཡོད་པ་ཆ་བཞག་ན་ང་ཚོའི་གི་སྟར་པ་དང་པོ་འོད་རྒྱབ་མཁན་དེ་ཆ་ཚང་ལོ་ཁྱེད་རང་སྤུ་ཉོག་རློན་པོ་བཟོས་བྱས་བསྣམས་གནང་དང་ཨ་ནི་དེ་བས་ཀྱང་འོད་ཆེམ་ཆེམ་ཚ་རུ་འགྲོ་རེད། མིག་འདི་སྒང་བྱུག་ཡག་ཚོས་གཞི་མིང་ལ་ཡང་ཞོག་ཁོག་མིག་ལ་ཆ་ཚང་བྱུག་པ་ཆ་བཞག་ན་སྒང་གི་པར་འདི་འདྲ་རེད། ཚོས་གཞི་གཅིག་གཅིག་པོ་བྱུག་པ་ཆ་བཞག་ན་སྟབས་བདེ་ཡོད་རེད་ལ་ལག་རྩལ་ལས་ཞེ་དྲག་དགོས་མ་རེད། གཉིས་ཀྱི་བྲིས་སྟངས་ལ་ཆ་བཞག་ན་དེ་དང་པོ་ཁྱེད་རང་གི་རྣམ་ཀྱོག་གི་ཚོས་གཞི་དང་པོ་དེ་ལས་ཡིན་གཅིག་མིན་གཅིག་ཚོས་གཞི་གཅིག་གི་ཁ་ནག་ཙམ་ཞིག་དགོས་རེད། དཔེ་ཆ་བཞག་ན་ཡིན་གཅིག་ཚོས་གཞི་དང་པོ་དེ་ཁྱེད་རང་གིས་ཚོས་གཞི་ཉི་ཟེར་དང་ཞོག་ཁོག་བེད་སྤྱོད་བྱས་པ་ཆ་བཞག་ན་ཚོས་གཞི་གཉིས་པོ་བེད་སྤྱོད་བྱེད་དུས་ཙམ་པ་ཡིན་གཅིག་མིན་གཅིག་དེ་ལས་ཁ་ནག་པའི་སྟར་ཁ་ལག་དང་རྡོའི་ཟེགས་མ་དེ་གཉིས་གཉིས་ཡིན་གཅིག་མིན་གཅིག་བེད་སྤྱོད་བྱ་དགོས་རེད། བྲིས་སྟངས་དང་པོ། རང་གི་མིག་གི་སྒྲིག་གའི་རྩ་དེ། ད་ནང་ང་ཚོའི་གི་བྲིས་སྟངས་གཅིག་ཁྱེད་རང་གི་དེ་ལག་པ་འཆང་རུས་ཀོག་ཤོར་རེད། རུས་ཀོག་དེ་གི་འོག་ལ་མིག་གི་ཀོང་ཀོང་ནང་ལ་ཡང་ང་ཚོའི་གི་རྡོའི་ཟེགས་མ་བེད་སྤྱོད་བྱས། མིག་གི་ཀོང་ཀོང་ནང་དེ། ཆ་ཚང་བྱས་ན་ང་ཚོའི་གི་མིག་ལས་གཏོང་རིང་པོ་ཆགས་ཡག་འདི་གི་ཁྱད་ཆོས་ཤོས་རེད། མིག་གི་རྩ་དེ་བྲིས་ཡག་དང་མིག་གི་ཀོང་ཀོང་ནང་དེ་བྲིས་ཡག་ཚོས་གཞི་གཉིས་བེད་སྤྱོད་བྱས་བྱས་བྲིས་སྟངས་མ་འདྲ་བ་གཉིས། ཚོས་གཞི་གསུམ་གྱི་མིག་ཁྲིམས་བྲིས་དུས་ཙམ་པ་ཡིན་གཅིག་མིན་གཅིག་ཁྱེད་རང་གིས་ཚོས་གཞི་གཉིས་པོ་དེ་ག་འདྲས་བེད་སྤྱོད་བྱས་མེད་དེ་ལ་ཡང་བལྟས་པའི་རྨང་གཞིའི་སྒང་ལ་ཡང་ཨ་ནི་ཚོས་གཞི་གསུམ་པོ་དེ་བེད་སྤྱོད་བྱ་དགོས་རེད། དང་པོ་དེ་ཁྱེད་རང་གིས་གལ་སྲིད་མིག་ཁྲིམས་ཚོས་གཞི་གཉིས་པོ་དེ་མིག་གི་རྩ་དེ་བྲིས་པ་ཆ་བཞག་ན་ཨ་ནི་ད་ལྟ་ཚོས་གཞི་གསུམ་པོ་དེ་དེ་བས་ཀྱང་ལས་ཁ་ནག་ཅིག་གི་མིག་འདི་ལ་ཆ་བཞག་ན་དེ་རྗེས་ང་ཚོའི་བྲིས་མགྱོགས་ཀྱི་མིག་གི་ཀོང་ཀོང་ནང་དེ། དེ་ལས་ཚོས་གཞི་ལས་ནག་ག་ཅིག་འདི་ང་ཚོའི་གི་མིག་གི་རྩ་དེ་བྲིས། འདི་ང་ཚོའི་དེ་རྗེས་བྲིས་མགྱོགས་ཀྱི་འདི་ལས་དམིགས་བསལ་ཚ་གི་མིག་གི་ཀོང་ཀོང་ཆ་ཚང་ལོ་མ་བཟོ་ལྟ་སྟོན་ལས་ཙི་ཕྱི་རྒྱལ་ལ་ཡང་འདི་བྲིས་མཁན་མང་ཡོད་རེད། དེའི་སྔོན་འཇོག་དེ་ལྷོ་ཀོ་རི་ཡ་ལ་ཡང་འདི་བྲིས་མཁན་མང་ཡོད་རེད། མིག་ཁྲིམས་ཚོས་གཞི་གསུམ་བེད་སྤྱོད་བྱས་བྲིས་སྟངས་མ་འདྲ་བའི་སྣ་ཁ་གཉིས། གལ་སྲིད་ཁྱེད་རང་གི་ཆུ་ཚད་དོན་དོན་ལག་རྩལ་གཅིག་སྒང་སླེབས་པ་ཆ་བཞག་ཚོས་གཞི་གསུམ་པོ་དེ་དང་ཚོས་གཞི་བཞི་པོ་དེ་ལས་ཁག་ཙམ་ཤོས་རེད། ཡིན་གཅིག་མིན་གཅིག་ཚོས་གཞི་བཞི་བེད་སྤྱོད་བྱེད་དགོས་དུས་ཙམ་པ་ཚོས་གཞི་ལས་ཐང་ཁག་ཙམ་ཅིག་གི་འདི་བྱུག་ཡག་གི་ཐབས་ཤེས་ཅིག་ཡོད་རེད། ང་ཚོའི་གི་དེ་ཡང་མིག་གི་འོག་ལ་ཡང་དཀར་པོ་བྲིས་ཡག་དང་དེ་ཡང་ང་ཚོའི་མིག་གི་མདུན་དེ་དཀར་པོ་བྲིས་ཡག་མིག་གི་མདུན་དེ་བྲིས་པ་ཆ་བཞག་ན་ང་ཚོའི་མིག་ཕར་རྒྱ་ཆེ་རུ་འགྲོ་ཡག་ཁྱད་པར་དང་མིག་གི་འོག་དེ་དཀར་པོ་བྱུག་པ་ཆ་བཞག་ན་འདུག་སེ་བལྟས་ན་ལས་བུ་མོ་དེ་སྙིང་རྗེ་རུ་མཐོང་ཡག་གི་འདི་ཁྱད་པར་ཞིག་ཡོད་རེད། ཨ་ན་འདི་ལྷོ་ཀོ་རི་ཡ་གི་བྲིས་སྟངས་དང་འདི་ཕྱི་རྒྱལ་གྱི་བྲིས་སྟངས་མིག་ཁྲིམས་ཚོས་གཞི་བཞི་བེད་སྤྱོད་བྱས་བྱས་བྲིས་སྟངས་མ་འདྲ་བའི་སྣ་ཁ་གཉིས། འོག་ལ་བྲིས་སྟངས་འདི་ལས་སླ་པོ་མགྱོགས་ཡོད་རེད། མིག་ཁྲིམས་ག་འདྲས་མོ་ག་འདྲས་ཡིན་ནའི་ལས་ག་ན་བྲིས་སྟངས་དེ་རྗེས་ངའི་ལམ་མགྱོགས་ག་འདྲས་རེད། ཡིན་ནའི་ལས་རྦད་དེ་རང་ངའི་ལབ་སྟངས་ནང་བཞིན་གཅིག་པ་གཅིག་རྐྱང་བསྡད་ཡོད་མ་རེད། མིག་ཁྲིམས་ཟེར་དེ་བྲིས་དུས་ཙམ་པ་མཚམས་རེ་རང་སོ་སོའི་གི་སེམས་པ་དང་མཚམས་རེ་རང་སོ་སོའི་གི་དགའ་ཕྱོགས་ལ་ཡང་འདྲས་བལྟས་བྱས་བྲིས་སྟངས་སྣ་མིན་སྣ་ཚོགས་ཡོད་རེད། ཡིན་ནའི་ལས་དེ་རྗེས་ངའི་ལམ་མགྱོགས་ཀྱི་ཐབས་ཤེས་དེ་གའི་བེད་སྤྱོད་བྱས་པ་ཆ་བཞག་ན་མིག་ཁྲིམས་ག་འདྲས་མོ་ག་འདྲས་ཞིག་རང་ལག་པ་ཡར་སླེབས་པ་ཆ་བཞག་ནའི་ལས། ད་ང་ག་འདྲས་བྲིས་དགོས་རེད་བསམ་ཚུལ་དེ་བཅས་ཡོང་གི་མ་རེད། ཨ་ན་དེ་རྗེས་ངའི་ལམ་མགྱོགས་དེ་གའི་གང་ག་མིག་ཁྲིམས་ང་ཚོའི་གི་ཏིལ་སེག་མིག་ཁྲིམས་དེ་ལ་ཡ་ཆ་བཞག་བྱས་ལམ་མགྱོགས་རེད། ཏིལ་སེག་གི་དེ་བསྣམས་འདོད་ཡོད་པ་ཆ་བཞག་ན་ངའི་ཨང་གྲངས་འདི་ངའི་ལག་པ་ཞོག་དེ་བཞག་ཡིན། ཨ་ན་གལ་སྲིད་ཁྱེད་རང་གིས་འདི་མ་བསྣམས་ནས་གལ་ཆེ་ཡོད་མ་རེད། ལག་པ་ཡ་མིག་ཁྲིམས་གཞན་པ་ཡོད་པ་ཆ་བཞག་ན་ལས་ཐབས་ཤེས་ད་ག་རང་འཇགས་བེད་སྤྱོད་བྱེད་ད་གཅིག་པ་གཅིག་རྐྱང་རེད། བུ་མོ་ཚང་མ་ལ་མིག་ཁྲིམས་བེད་སྤྱོད་བྱེད་བཞིན་པའི་རེ་བ་ཡོད། སྙིང་རྗེར་ཕྱིན་པའི་རེ་བ་ཡོད། ཐུགས་རྗེ་གནང་།